བོད་མིའི་སྒྲིག་འཛུགས་ནས་འདི་ལོའི་55གཞོན་སྐྱེས་ཚོགས་འདུའི་ཐོག་ལ་མཉམ་ཞུགས་གནང་མཁན་ཚོགས་བཅར་བའི་ཁོངས་ནས་Five Under 35ཅེས་དགུང་ལོ་35མན་གྱི་གཞོན་སྐྱེས་ལྔ་ཆེས་ཐོག་མའི་55གཞོན་སྐྱེས་སྐུ་ཚབ་ཏུ་འདེམས་སྒྲུག་གནང་ཡོད་པ་རེད། གཞོན་སྐྱེས་སྐུ་ཚབ་གཅིག་རྒྱ་གར་ནང་གནས་སྡོད་ལྷ་རོང་ལགས་རེད། ལྷ་རོང་ལགས་སློབ་སྦྱོང་ཐོག་ལ་གྲུབ་འབྲས་རྩེར་སོན་གྱི་སློབ་མ་ཞིག་ཙམ་མ་ཡིན་པར་བོད་པའི་སྤྱི་ཚོགས་ནང་ལ་ཡང་སློབ་མའི་ཚོགས་པ་ཁག་ཅིག་གསར་འཛུགས་དང་ད་ག་ནང་བཞིན་བོད་རིགས་གཞོན་སྐྱེས་ཚོའི་ཁྲོད་དུ་འགོ་ཁྲིད་ཀྱི་ཐུགས་འགན་བཞེས་བཞིན་པའི་ཐོག་བོད་ཀྱི་སྐད་ཡིག་དང་རིག་གཞུང་ད་ག་ནང་བཞིན་ཁོར་ཡུག་སྲུང་སྐྱོབ་དང་ཤེས་ཡོན་གོང་འཕེལ་ཐོག་ལ་ཡང་ཕྱག་ལས་གནང་དང་གནང་མུས་རེད་འདུག། ལྷ་རོང་ལགས་ལ་ཐོག་མ་དེ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ད་ལན་བོད་མིའི་སྒྲིག་འཛུགས་ཀྱི་55གཞོན་སྐྱེས་སྐུ་ཚབ་ཏུ་འདེམས་སྒྲུག་བྱུང་བར་ཁྱེད་རང་གི་ཚོར་སྣང་ག་འདྲ་ཞིག་འདུག་དེ་གཅིག་གསུང་རོགས་གནང་། ཐོག་མར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལྟ་55གི་ཨ་ནི་དགུང་ལོ་35མན་གྱི་སློབ་ཕྲུག་གི་ད་གཞོན་སྐྱེས་ཀྱི་སྐུ་ཚབ་ཟེར་བྱས་མི་ལྔ་བདམས་ཀྱི་ཡོད་རེད། འདི་ནང་ལ་ང་རང་གཅིག་བདམས་པ་དེ་དཔེ་མི་སྲིད་པའི་དགའ་སྤོབས་ཆེན་པོ་བྱུང་། ཨ་ནི་གཙོ་ཆེ་ཤོས་རོ་དེ་སོ་སོའི་གི་ད་དུས་རྒྱུན་ནས་ཅིག་སྤྱི་ཚོགས་ཞབས་ཞུ་ཞུ་ཡ་རེད། གོ་སྒྲིག་བྱེད་ཡ་གི་འདི་ནང་ལོགས་ལ་ཡ་ད་གཟེངས་རྟགས་དེ་འདྲའི་ཐོབ་ནའི་འདྲ་མ་ཐོབ་ནའི་འདྲ་གང་ལྟར་ང་ཚོ་ཕྱག་ལས་འདི་གནང་བསྡད་ཀྱི་ཡོད་རེད། ཡིན་ནའི་བོད་མིའི་སྒྲིག་འཛུགས་ངོས་ནས་དེ་ང་ཚོ་ད་ངོས་འཛིན་གནང་བྱས་མཐོང་ཆེན་གནང་བ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་དང་། ཨ་ནི་དམིགས་བསལ་གྱི་ལྷག་པར་དུ་ད་མ་འོངས་པ་ཡིན་པས་ནི་སོ་སོའི་ལས་ཀ་ག་རེ་བྱས་པ་དེ་ལ་ཡ་སེམས་ཤུགས་འཕར་མ་ཅིག་སྐྱེས་སོང་ཞེས་ཞུ་ཡ་ཡིན། ལགས་སེ། ད་ཁྱེད་རང་ཆ་བཞག་ན་བོད་མིའི་སྒྲིག་འཛུགས་ཀྱི་ད་ཉེ་ཆར་55གཞོན་སྐྱེས་ཚོགས་འདུ་འདིའི་ཐོག་ལ་ནི་མཉམ་ཞུགས་གནང་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་མིན་དང་། འདིའི་ཐོག་ལ་མཉམ་ཞུགས་གནང་རྗེས་དམིགས་བསལ་གྱི་ཉམས་མྱོང་དེ་འདྲ་ག་འདྲ་བྱུང་སོང་ལགས། ང་ཉེ་ཆར་55ཚོགས་འདུ་གཞོན་སྐྱེས་ཚོགས་འདུ་གཉིས་པ་དེ་བཅར་བ་ཡིན། ང་རང་གི་བཅར་ཡ་རྒྱུ་མཚན་གཙོ་བོ་དེ་སོ་སོའི་གི་བསམ་ཚུལ་ཡོད་པ་དེ་ཨ་ནི་གཞན་དག་ཚོ་ལ་ཡ་ཅིག་ཕུལ་ཐུབ་ན་བསམ་པའི་བསམ་བློ་འདྲ་ཞིག་བྱུང་། ལྷག་པར་དུ་གཞོན་སྐྱེས་ད་ང་དང་འདྲ་བའི་གཞོན་སྐྱེས་མང་པོ་ཞིག་ཕེབས་བསྡད་ཀྱི་ཡོད་རེད། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་དང་ལུང་པ་མང་པོ་ནས་འདུག་སེ་ཕེབས་བསྡད་ཀྱི་ཡོད་རེད། ཁོ་རང་ཚོའི་གི་བསམ་ཚུལ་དེ་འདྲའི་ག་འདྲས་འདུག་ང་རང་ཚོ་ད་མ་འོངས་པའི་ལྟ་ཕྱོགས་ག་འདྲས་འདུག་ཨ་ནི་ད་ཅིག་ང་རང་གི་ད་ང་ཚོའི་གི་འཐབ་རྩོད་ཀྱི་གཞོན་སྐྱེས་ཚོའི་བསམ་སྟངས་དང་ག་འདྲས་རེད། ད་ཚོད་ལྟ་རང་ཞིག་རང་བྱས་ཀྱི་བསམ་བློ་ཚོད་ཅིག་འདུག་ཞིག་སླེབས་པ་ཡིན། ལྷག་པར་དུ་ཕ་གིར་བཅར་བའི་སྐབས་ལ་ཡང་དངོས་གནས་དྲང་གནས་ཅིག་ག་རེ་ཟེར་དགོས་རེད། བོད་མིའི་སྒྲིག་འཛུགས་ངོས་ནས་ཡིན་པས་ན་འདྲ། ད་གོང་མ་ཚོས་ཀྱི་ང་ཚོ་དངོས་གནས་མི་ཐོག་གཞོན་པ་ཚོ་ལ་དངོས་གནས་ང་ཚོ་མཐོང་ག་འདྲ་བརྩི་གི་དགོས་ཀྱི་འདུག་ག་ཚོད་གལ་ཆེན་པོ་བརྩི་གི་འདུག་དེ་འདྲའི་ཞིག་ཚོར་སྣང་ཤུགས་ཆེན་པོ་བྱུང་། གཙོ་ཆེ་ཤོས་འགྲོ་དེ་ད་ང་དང་འདྲ་བའི་གཞོན་སྐྱེས་མང་པོ་ཞིག་ལ་ད་སྤྱི་བཏང་ནས་ད་ཅིག་ང་ཚོ་སྐད་ཡིག་དང་ད་དེ་འདྲའི་ཐོག་ནས་ད་ཅིག་སྐད་རྒྱག་ཡ་ད་དེ་འདྲའི་ཐོག་ནས་ད་ང་ཚོ་ཏོག་ཅིག་ག་རེ་ཟེར་དགོས་རེད། ཡར་རྒྱས་བཏང་དགོས་མང་པོ་འདུག་དེ་ལས་སྤྱི་ཡོངས་ཀྱི་ཐོག་ནས་ཞུས་པ་ཡིན་པ་ན་ཚང་མས་ཀྱི་རྩ་ནས་ཅིག་གོ་སྒྲིག་གི་ནུས་པ་གང་དཔེ་མི་སྲིད་ཡག་པོ་འདུག་བསམ་གྱི་འདུག་ང་རང་ཡང་ཅིག་ད་ལེགས་བྱང་ལས་དཔེ་མང་པོ་བྱུང་སོང་། ལགས་རེད། ད་ལྷ་རོང་ལགས་ལོ་མང་པོའི་རིང་ལ་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་ཀྱི་འགོ་ཁྲིད་དང་དེ་འདྲའི་གི་ཕྱག་ལས་གནང་རྗེས་ལོ་མང་པོ་ཞེ་པོ་ཞིག་འགྲོ་གི་ཡོད་དུས། རྩ་བའི་གཞོན་སྐྱེས་ཚོ་བོད་པའི་གཞོན་སྐྱེས་ནང་ལོགས་ལ་ཡ་བཟང་ཆ་ཟེར་ནའི་རེད། ཡང་ན་ཨ་ནི་ནུས་པ་ག་གམ་གཟིགས་ཀྱི་འདུག་འདིའི་ནུས་པ་འདི་སྟོན་ཐུབ་ཡ་ག་འདྲས་སྟོན་ཐུབ་ན་ཡག་པོ་རེད་དགོངས་ཀྱི་འདུག་ག་འདྲས་སྟོན་ཐུབ་ཀྱི་རེད་དགོངས་ཀྱི་འདུག་ད་འདས་པའི་ད་ང་ད་ལྟ་མཐོ་སློབ་འགྲོ་བསྡད་ཡོད་རེད། དེ་དེའི་ཉམས་མྱོང་ཐོག་ནས་ཞུས་པ་ཡིན་པ་ན་ང་ཚོ་གཞོན་སྐྱེས་ཚོ་ལ་ཡ་མ་འདང་བའི་ཆ་དེ་ང་རང་ཚོ་ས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 ོའི་ལུང་པའི་སྐོར་ལ་མཁྱེན་རྟོགས་ཡོང་ཡ་དང་སོ་སོའི་ལུང་པའི་གི་ལོ་རྒྱུས་རྒྱལ་རབས། ཨ་ནི་ང་ཚོ་ད་མ་འོངས་པའི་འཐབ་རྩོད་ག་འདྲས་རེད་ཤག་རྒྱལ་བ་རིན་པོ་ཆེའི་དགོངས་བཞེད་ག་འདྲས་རེད། བོད་མིའི་སྒྲིག་འཛུགས་ཀྱི་ད་ཅིག་གི་ལྟ་ཕྱོགས་འཛིན་སྟངས་ག་འདྲས་རེད། དེ་ཚོ་ཐོག་ལ་ད་དངོས་གནས་ང་ཚོ་མི་མང་གཞོན་སྐྱེས་མང་པོ་ཞིག་མཁྱེན་གྱི་མི་འདུག་ད་ཐད་ཀར་དངོས་གནས་ཞུས་པ་ཁ་ཡོད་ལག་ཡོད་ཞུས་པ་ཡིན་པ་ཡིན་ན། དེ་ཚོ་དོ་སྣང་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་སོ་སོའི་ལུང་པའི་གི་འཐབ་རྩོད་དང་སོ་སོའི་ད་རྒྱལ་ཁབ་ཀྱི་ངོ་བོ་དེ་ག་པར་གནས་མེད་ཧ་མ་གོ་བ་ཡིན་པ་ཡིན་ན། ད་འཐབ་རྩོད་ལས་དེ་སྟོང་པ་རེ་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་དེ་ངས་ཚང་མས་ཀྱི་ད་འདི་ག་ཤུགས་རྒྱག་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ཡིན་པ་ཡིན་ནའི་ད་ཕྱོགས་གཞན་ཞིག་ནས་བཤད་པ་ཡིན་ན་གཞོན་སྐྱེས་མང་པོ་མང་པོ་ཅིག་ཡང་དངོས་གནས་དྲང་གནས་དེང་དུས་ཀྱི་སློབ་སྦྱོང་འཛོམས་ཡོད་པ་དང་ཅིག་སེམས་ཤུགས་དེ་ག་དེ་ལྷག་པར་དཔེ་མི་སྲིད་ཡག་པོ་འདུག་རེད་བ། ཨ་ནི་ངའི་བསམ་པ་ལ་ཡང་ད་ལྟའི་དུས་ཚོད་དང་ང་ཚོ་ད་ནུས་པ་མཉམ་སྤུངས་བྱས་ཏེ་གལ་ཆེ་ཤོས་རེད་བསམ་གྱི་འདུག་ར། ལྷག་པར་དུ་སློབ་ཕྲུག་ཚོ་ཡིན་པ་ནས་གཞོན་སྐྱེས་ཚོ་ཡིན་པ་ནས་ད་ཚོགས་པ་མང་པོ་ཞིག་བཙུགས་བསྡད་ཡོད་རེད། དེ་སོང་ཙང་ཚོགས་པ་དེ་གའི་དེ་སོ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 ་གཅིག་མིན་པ་བྱས་ཚང་མ་མཉམ་རུབ་ཀྱི་ཐོག་ནས་ནུས་པ་མཉམ་སྤུངས་ཨ་ནི་སྤྱི་ཡོངས་ཀྱི་ཐོག་ནས་ད་ཅིག་ག་རེ་ཟེར་བ་རེད། ཕྱག་ལས་གནང་ཡ་དེའི་ཐོག་ལ་ཤུགས་ཞེ་པོ་ཞིག་རྒྱག་དགོས་ཀྱི་རེད་བསམ་གྱི་འདུག་ད་ད་ལན་55གཞོན་སྐྱེས་སྐུ་ཚབ་ཏུ་འདེམས་སྒྲུག་བྱུང་བ་དེ་ཨ་ནི་ཁྱེད་རང་ལ་ཆེ་མཐོང་ཅིག་ཡིན་པ་མ་ཟད། ད་ག་ནང་བཞིན་འདི་དང་མཉམ་དུ་དམིགས་བསལ་གྱི་ཨ་ནི་ཐུགས་འགན་ཅིག་ཡང་ཡོད་དུས། ད་ད་ལྟ་འདི་དམིགས་བསལ་གྱི་ལས་འགན་འདི་ཁྱེད་རང་གིས་ཨ་ནི་ག་འདྲས་བྱས་ནས་འཁྱེར་གནང་རྩིས་ཡོད་པས་དེ་ཅིག་གསུང་རོགས་གནང་། ད་འདི་གོང་ལ་ཞུས་པ་གཞིར་བཟུང་རེད། སྤྱིར་བཏང་ང་རང་ཡིན་པས་ནས་ད་འདི་དེ་འདྲའི་གི་55གཞོན་སྐྱེས་ལོ་35མ་དག་གི་གཟེངས་རྟགས་དེ་མ་ཐོབ་པ་ཡིན་པས་ནས་སོ་སོའི་བོད་པའི་འཐབ་རྩོད་ཐོག་ལ་ཡ་ལས་འགན་ཅིག་ཡོད་པ་དེ་དུས་རྒྱུན་ནས་བསམ་བསྡད་ཀྱི་ཡོད། ཡིན་པས་ནས་ད་འདི་མཐོང་ཆེན་གནང་བའི་ཐོག་ནས་ཅིག་སོ་སོའི་གི་སེམས་ཤུགས་འཕར་མ་ཞིག་སྐྱེ་བའི་སྒང་ལ་ཡ་གཙོ་ཆེ་ཤོས་འགྲོ་དེ། ད་དེ་ཅི་གོང་ལ་ཞུས་པ་བཞིན་སོང་གཞོན་སྐྱེས་ཚང་མ་ནུས་པ་མཉམ་སྤུངས་ག་འདྲས་བྱེད་དགོས་འདི་སྒང་ལ་ད་ང་ཤུགས་ཆེ་ཤོས་ཤིག་རྒྱག་དགོས་བསམ་གྱི་ཡོད། ད་ག་ནང་བཞིན་གྱི་ཅིག་གི་རྒྱ་གར་དང་སོ་སོ་ད་ས་ཆ་ག་པར་ཕྱིན་པ་ཡིན་ནའི་སློབ་སྦྱོང་བྱེད་ས་དང་ས་ཆ་ག་པར་ཕྱིན་པ་ཡིན་ནའི་ཨ་ནི་བོད་དོན་དྲིལ་བསྒྲགས་དང་ཅིག་བོད་པའི་གི་འཐབ་རྩོད་ངོ་བོ་དེ་ག་འདྲས་བྱས་ནས་ཡར་སྤེལ་དགོས་འདུག་དེ་ཐོག་ལ་བསམ་བློ་ག་འདྲས་སྤེལ་དགོས་དེ་སྒང་ལ་བསམ་བློ་ད་ནན་པོ་བཏང་ནས་ཞུ་ཡིན། ཨ་ནི་ལྷག་པར་དུ་ཅིག་བོད་མིའི་སྒྲིག་འཛུགས་ངོས་ནས་ཡིན་པ་ཡིན་ནའི་ཨ་ནི་ཅིག་ང་ཚོ་ད་ཅིག་གི་དེ་འདྲའི་གི་ངོས་འཛིན་ཡོད་པ་དེ་ཚོ་ལ་ཡང་ཅིག་གི་ཡང་ཕྱག་ལས་ག་འདྲས་རུ་ཞིག་གནང་བ་ཡིན་པ་ཡིན་ནའི་ད་དང་ལེན་གཙང་མ་གཙང་རྐྱང་ཞུ་གི་ཡིན་ཞེས་ཞུ་ཡ་ཡིན། ད་བརྒྱུད་ལམ་འདིའི་བརྒྱུད་ནས་ལྷ་རོང་ལགས་ཀྱིས་གཞོན་སྐྱེས་གཞན་པ་ཚོ་ལ་ཡང་ཅིག་བསླབ་བྱ་དང་ལམ་སྟོན་དེ་འདྲས་དམིགས་བསལ་གྱིས་གསུང་ཡ་ཡོད་པས། ད་གཙོ་ཆེ་ཤོས་འགྲོ་དེ་རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་ཆགས་བསྡད་ཡོད་རེད། ང་རང་ཚོ་ཇི་སྲིད་ད་རྒྱལ་བ་རིན་པོ་ཆེ་དགུང་ལོ་113་བར་དུ་བཞུགས་པ་ཡིན་པ་ཡིན་ནའི་ང་ཚོ་ད་ལོ་རེ་བཞིན་ང་ཚོ་བོད་པའི་འཐབ་རྩོད་འདི་ཛ་དྲག་ཆེར་དང་གནས་ཚུལ་འདི་ག་དུས་ཡིན་པ་ཡིན་ནའི་ད་དུས་ཚོད་དེ་སྙིང་ཐང་ཆེ་བཞིན་དུ་ཙམ་ལ་ཡ་ང་ཚོ་འདྲ་བོའི་ཚང་མས་ཀྱི་ཅིག་སྔར་དང་མ་འདྲ་བའི་དཀའ་ལས་རྒྱག་རོགས་གནང་ཞུ་ཡ་ཡིན། དཀའ་ལས་རྒྱག་ཡ་དེ་སེམས་ཤུགས་གཅིག་པུ་གིས་འགྲིག་གི་མི་འདུག་དེ་སོང་ཙང་བོད་དོན་ཐོག་ལ་ཡིན་པ་ཡིན་ནའི་རེད། བོད་པའི་རྒྱལ་རབས་ལོ་རྒྱུས་ཆོས་དམིགས་བསལ་གལ་ཆེན་པོ་རེད་ཤག་ཟེར་ཞུ་ཡ་ཡིན། དེ་ཐོག་ནས་ཨ་ནི་ཚང་མས་ཀྱི་སྔར་ལས་ལྷག་ཅིག་མང་པོ་ཅིག་གིས་སོ་སོ་གི་མདུན་ལ་མ་ཐོན་ནས་བས་ནས་རྒྱབ་ལོགས་ནས་ཕྱག་ལས་གནང་བསྡད་མཁན་དཔེ་མང་པོ་ཡོད་རེད། དེ་སོང་ཚང་མས་ཀྱི་ཨ་ནི་སྔར་ལས་ལྷག་པ་ཅིག་ཨ་ནི་ང་ཚོ་ད་འཁོར་ལོས་བསྐྱར་བྱས་ཨ་ནི་ང་ཚོ་སྐྱིད་པའི་ཉི་མ་ཅིག་ཤར་ཡ་གི་རེ་བ་ཡོད་ལ་ང་ཚོས་གནང་ཐུབ་ཀྱི་རེད་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། ལྷ་རོང་ལགས་ཐུགས་རྗེ་ཆེ། ཐུགས་རྗེ་གནང་།